གོང་ས་མཆོག་རྒྱ་གར་གྱི་མེ་ནི་པུར་སོགས་ལ་མཛད་འཆར་གྲུབ་ནས་བཞུགས་སྒར་དུ་ཕྱིར་ཆིབས་བསྒྱུར་བསྐྱངས་གནང་བཞག། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་སྐུ་གདུང་ཞུགས་འབུལ་གནང་འདུག། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་དུ་གསུངས་པའི་ཞི་ཅིན་ཕིང་གི་གཏམ་བཤད་དང་བོད་ལ་འཛིན་པའི་སྲིད་བྱུས་སོགས་ལ་དབྱེ་ཞིབ་གནང་བ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་དེ་རེད། དེ་རིང་ནི་བོད་རྒྱལ་ལོ་2144བོད་ཟླ་9པའི་ཚེས་2དང་ཕྱི་ལོ་2017ལོའི་སྤྱི་ཟླ་10པའི་ཚེས་21གཟའ་སྤེན་པ་རེད། ལྷན་རྒྱས་རྣམ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ད་ལྟ་ནི་གཟའ་འཁོར་འདིའི་ནང་གི་གལ་ཆེའི་གནས་ཚུལ་ཁག་ཅིག་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ཕྱི་ཚེས་18ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་མ་ནི་པུར་མངའ་སྡེའི་གྲོས་ཚོགས་ཀྱིས་གོ་སྒྲིག་ཞུས་པའི་འཛམ་གླིང་ཞི་བདེའི་ལྷན་ཚོགས་ཤིག་གི་ཐོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེ་དང་ཡེ་ཤུའི་འཇིགས་སྐུལ་དྲག་སྤྱོད་པ་ཟེར་བ་ཞིག་མེད་པར། འཇིགས་སྐུལ་བྱེད་མཁན་ནི་ཆོས་པ་ཡང་དག་པ་ཞིག་མ་རེད། ཆོས་པ་སུ་འདྲ་ཞིག་ཡིན་རུང་འཇིགས་སྐུལ་དྲག་སྤྱོད་ཀྱི་ལས་ཀ་འགོ་བཙུགས་པ་ནས་བཟུང་ཁ་ཆེ་དང་ཡེ་ཤུ་སོགས་ཆོས་ལུགས་དེ་དང་དེའི་གྲས་ནས་བུད་འགྲོ་བ་ཡིན་པ་སོགས་བཀའ་སློབ་སྩལ་གནང་འདུག་ལ། ཕྱི་ཚེས་17ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མ་ནི་པུར་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོས་གདན་ཞུས་གསོལ་འདེབས་ཞུས་པ་ལྟར། ཁུལ་དེར་དུས་ཡུན་ཉིན་གསུམ་རིང་གི་ཞི་བདེའི་ལྷན་ཚོགས་སོགས་ལ་ཞབས་སོར་འཁོད་གནང་མཛད་པའི་རྗེས། ཕྱི་ཚེས་19ཉིན་བཞུགས་སྒར་དུ་ཕྱིར་ཞབས་སོར་ཆིབས་བསྒྱུར་གྲུབ་གནང་འདུག། ཕྱི་ཚེས་18ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19པ་དེའི་ཐོག་རྒྱ་ནག་གི་དཔོན་རིགས་ཞི་ཅིན་ཕིང་གི་གཏམ་བཤད་དེ་དང་། ཞི་ཅིན་ཕིང་གིས་འདས་པའི་ལོ་ལྔའི་ལས་ཡུན་རིང་བོད་ལ་འཛིན་པའི་སྲིད་བྱུས་ཀྱི་ཤུགས་རྐྱེན་སོགས་ལ་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19པ་འདི་ད་རེས་སྤྱི་ཟླ་10པའི་ཚེས་18ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་སྐོང་ཚོགས་བྱས་ཡོད་པ་དང་། འཐུས་མི་2000ལྷག་ཙམ་ཡོད་པའི་ཚོགས་རའི་ནང་། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཞི་ཅིན་ཕིང་གིས་ཆུ་ཚོད་3ཙམ་རིང་ལ་ལས་དོན་སྙན་ཞུ་ཕུལ་ཡོད། 团结带领全国各族人民决胜全面建成小康社会，奋力夺取新时代中国特色社会主义伟大胜利。 ཞི་ཅིན་ཕིང་གི་གཏམ་བཤད་ལ་གནད་དོན་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་ནས་གསུངས་པར། དང་པོ་དེ་ད་སྐབས་18པ་ནས་འདས་པའི་ལོ་ལྔ་གི་ཅིག་ལས་དོན་གྱི་ཚུལ་དུ་ཁོ་མང་པོ་ཅིག་བཤད་བསྡད་ཤག། ད་རིམ་པ་གཉིས་པ་དེ་ད་མ་འོངས་པ་གི་དམིགས་ཡུལ་འདྲ་བོ་རྒྱ་ནག་གཞུང་གི་རྒྱལ་ཁབ་ཡིན་ན་འདྲ། དཔལ་འབྱོར་གྱི་སྲིད་ཇུས་ཡིན་ན་འདྲ། དེའི་འཕེལ་ཕྱོགས་འདྲ་བོ་ག་བ་ཡིན་ན་དེའི་བཤད་གི་འདུག། ད་ཡིན་ན་ཁོ་རང་གི་གཏམ་བཤད་ལ་ལྟ་དུས་སྒང་ལ་ད་ཅིག་མིང་ཚིག་གསར་པ་ཁ་ཤས་ཅིག་དུས་རབས་གསར་པ་ཟེར་ཡ་འདྲ་བོ། འགྲོ་བ་མིའི་རིགས་ལ་ཅིག་ཕན་པའི་ཅིག་ལས་གཞི་སྤེལ་ཡ་དང་འཆར་གཞི་སྤེལ་ཡ་ཟེར་ཡ་འདྲ་བོ་ཅིག་དེ་འདྲ་གི་ཚིག་མང་པོ་ཅིག་བེད་སྤྱོད་བྱས་འདུག། དམག་དོན་ཡིན་ན་འདྲ། དཔལ་འབྱོར་ན་གང་རེ་བྱུང་ཡོང་ན་རྒྱ་ནག་མི་མང་གི་ཅིག་དམིགས་ཡུལ་འགྲུབ་ཐུབ་ཡ་དང་། ཐ་ན་ཅིག་མིའི་རིགས་ལ་ཅིག་ཕན་ཐོགས་ཡ་སྲིད་ཇུས་མང་པོ་ཅིག་འགྲུབ་ཐུབ་ཡ་དེ་བྱས་ནས། ཨ་ནི་དམར་ཤོག་དེ་གལ་ཆེན་པོ་ཡིན་ཡ་ཞེ་པོ་ཟུར་དུ་ཞེ་པོ་འབུར་དུ་ཐོན་ཡ་དེ་འདྲ་ཞེ་པོ་བཟོས་འདུག། ད་རེས་ཚེས་18ཉིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19པ་སྐོང་ཚོགས་བྱས་པའི་ཉིན་མོ་འདིར། བཙན་བྱོལ་ནང་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཀྱང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་མདུན། བོད་དོན་ལས་འགུལ་སྤེལ་ཡོད་འདུག་ལ། བཞུགས་སྒར་རྡ་རམ་ས་ལར་མཚོན་ན་ཡང་། རྒྱ་ནག་གི་དམར་ཤོག་ཚོགས་ཆེན་འདི་མ་འཚོགས་པའི་སྔོན། ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་ལས་འགུལ་སྤེལ་ཡོད་པ་དང་། ཐེ་ཝན་ནང་ལ་ཡང་དེ་མཚུངས་ཀྱི་ལས་འགུལ་སྤེལ་ཡོད་འདུག། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19པ་མ་འཚོགས་སྔོན་ནས། བོད་ཀྱི་རྒྱལ་ས་ལྷ་ས་གཙོ་བོ་བྱས་པའི་བོད་ཀྱི་ས་ཁུལ་ཁག་ནང་། དམིགས་བསལ་གྱི་དམ་དྲག་ཆེན་པོ་བྱས་ཡོད་པ་སངས་རྒྱས་སྐྱབས་ལགས་ནས་ངོ་སྤྲོད་གནང་བྱུང་། ལྷ་ས་ལྟ་བུ་མཚོན་ན་ཨ་ནི་ཚོགས་འདུ་མ་ཚོགས་པའི་སྔོན་དང་ད་ཨ་ནི་ཞེ་པོ་དམ་དྲག་བྱས་པ་མ་ཟད། ཨ་ནི་དམག་མི་དང་དེ་ཚོ་རྦད་དེ་དྲག་ཆས་ཀྱི་དམིགས་བསལ་གྱི་ད་རེས་ཚོགས་འདུ་གི་སྐབས་སུ་ཨ་ནི་བདེ་འཇགས་ཀྱི་ཆེད་དུ་སྦྱོང་བརྡར་སྤྲད་ནས་ཨ་ནི་མི་མང་ལ་འཇིགས་སྐུལ་བྱེད་ཡ་དང་། ད་ཁ་སང་དེ་རིང་ལྷ་ས་ལྟ་བུ་མཚོན་ན་ཨ་ནི་གཞུང་ལམ་འདི་ཚོ་ལ་དཔེ་དམག་མི་མང་པོ་བཀྲམ་ཡོད་ཡ་གཅིག་དང་། ལྷ་ས་ནང་ལོགས་ཀྱི་མི་ག་བ་འགྲོ་ཡ་ཡིན་ན་རྦད་དེ་སོ་སོ་གི་身份证ཟེར་དགོས་རེད་བ། དེ་མ་ཁྱེར་ན་རྦད་དེ་འགྲོ་ས་གཅིག་ཡང་མེད་ཡ། ག་བ་སོང་ན་ཨ་ནི་ཉེན་རྟོག་པ་གིས་ཐག་གཅོད་བྱེད་ཡ་དང་། ཨ་ནི་དམག་མི་བཙལ་ནས་འགུལ་སྐྱོད་མེད་ཡ་དེ་འདྲ། དོན་དག་མགོ་མ་ཚོས་མཁན་གཅིག་གི་ལྟ་དུས་སྒང་ལ་ད་དེ་རིང་སང་ཉིན་ས་ཆ་འདི་ཡ་དམག་རྒྱག་མི་ཡོང་བ་ཟེར་ཡ་དེ་འདྲ་གི་རྣམ་པ་གཅིག་ཐོན་ཡོད་རེད། ཨ་ནི་དེ་མ་ཚད་ད་ཨ་མདོ་ཁུལ་དང་ས་ཆ་ག་ས་ག་བ་དམག་བཀྲམ་པ་མ་ཟད། སྤྱི་ཚོགས་དྲ་རྒྱ་ལ་སོགས་པ་ཞེ་པོ་སྡུག་ཐོན་བྱེད་ཡ་གི་ད་ལྟ་གནས་སྟངས་འདི་འདྲ་ཆགས་འདུག་ལགས། ཞི་ཅིན་ཕིང་གིས་མུ་མཐུད་གཏམ་བཤད་སྤེལ་བའི་ནང་། 我们绝不允许任何人、任何组织、任何政党在任何时候以任何形式把任何一块中国领土从中国分裂出去。 ཕྱི་རྒྱལ་ལ་ཡོད་པའི་བོད་དོན་ཐོག་ལས་འགུལ་སྤེལ་མཁན་གྱི་ཚན་པ་སོགས་མང་པོས། ཞི་ཅིན་ཕིང་གིས་འདས་པའི་ལོ་ལྔའི་རིང་གི་ལས་ཡུན་ནང་། བོད་ལ་འཛིན་པའི་སྲིད་བྱུས་ཐོག་སྐྱོན་བརྗོད་གནང་ཡོད་པ་དང་། ཡང་སངས་རྒྱས་སྐྱབས་ལགས་ནས་ངོས་འཛིན་གནང་བར། 2012ལོའི་ཕྱི་ཟླ་11ནང་ལོགས་སྐབས་18པ་གི་ཚོགས་ཆེན་ཚོགས་དུས་སྒང་ལ་ཟླ་བ་གཅིག་ནང་ལོགས་ལ་བོད་པ་མི་28ཀྱིས་རང་ལུས་མེ་སྲེག་བཏང་འདུག 85ཡིན་བསམ་སོང་། དེ་འདྲ་ཅིག་ཨ་ནི་ཞི་ཅིན་ཕིང་གིས་ད་དབང་ཆ་ཟིན་པའི་ལོ་ལྔ་འདིའི་ནང་ལོགས་ལ་རང་ལུས་མེ་སྲེག་བཏང་ནས་ངོ་རྒོལ་བྱས་པ་རེད། ཉེ་བ་ལ་ཀ་ནི་ཞི་ཅིན་ཕིང་གིས་དབང་ཆ་ཟིན་པའི་ལོ་ལྔ་ནང་ལོགས་ན་ཨ་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་དད་རང་མོས་སྐོར་ལ་ཨ་ནི་དཔེ་དེ་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་དེ་ནས་ང་ཚོ་བོད་ཀྱི་སྐད་དང་ཡི་གེའི་སྒང་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་ཡ། བོད་མི་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རང་དབང་གི་སྒོ་ནས་ཡར་མར་ཕྱི་རྒྱལ་ལ་འགྲོ་ཆོག་ཡ་དེ་ཚོ་དམ་དྲག་བྱས་ནས་ད་བར་དུ་ལོ་ལྔ་འདིའི་ནང་ལོགས་ན་དང་ཨ་ནི་བོད་ནང་ལོགས་ནས་ཡར་མར་འགྲུལ་བཞུད་བྱེད་ཡ་དེ་ཚོ་ཞེ་པོ་དམ་དྲག་བྱེད་ཡ་ནི་དེ་འདྲ་ཞིག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་ནས་ཕྱོགས་བསྡུས་ཞུས་པ་ཡིན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ཚེས་18ཉིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་19པ་འགོ་ཚུགས་པ་དང་བསྟུན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་རང་བཙན་དགོས་པའི་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། ཁོང་ཚོས་བོད་རང་བཙན་དགོས་པ་སོགས་ཀྱི་སྐད་འབོད་འཁོད་པའི་འཕྲེད་དར་འཁྱེར་ཏེ་རྒྱ་མིའི་གཞུང་ཚབ་ཁང་དུ་འཛུལ་ཐབས་གནང་པའི་སྐབས། རྒྱ་གར་གྱི་ཉེན་རྟོག་པས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་ཚོགས་གཞོན་རྟ་མགྲིན་ཧྲི་གཅོད་ལགས། སྤྱི་ཚོགས་ཞབས་ཞུའི་འགན་འཛིན་བཀྲ་ཤིས་དར་རྒྱས་ལགས། དེ་བཞིན་ལྡི་ལིར་རོ་ཧི་ནི་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མཐོ་རིམ་སློབ་མ་ལས་འགུལ་བ་བཅས་མི་གྲངས་50ལྷག་ཙམ་རྒྱ་གར་གྱི་ཉེན་རྟོག་པས་འཛིན་བཟུང་བྱས་པའི་རྗེས། དེའི་ཉིན་མོ་དགོང་མོ་དེར་གློད་གྲོལ་བཏང་འདུག་དེ་བཞིན་ཕྱི་ཚེས་18ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ཁ་ལི་ཧྥོ་ནི་ཡ་སོགས་རྒྱལ་ཁབ་ཁག་མང་པོའི་གྲོང་ཁྱེར་ཆེ་ཁག་ནང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་གོ་སྒྲིག་འོག་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་རྔམ་སྟོན་སྐད་འབོད་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་བ་ཁག་རྒྱ་གར་དང་ཨ་རི་སོགས་ཀྱི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག་ལ། དེ་བཞིན་ཡང་ཕྱི་ཚེས་17ཉིན་མོར་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་ཡང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱིས་རྒྱ་ནག་གི་ཡན་ལག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གནང་བ་དེའི་སྐོར་ཞིབ་ཕྲའི་གནས་ཚུལ་ང་ཚོའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྤེལ་བ་དེ་གཟིགས་རོགས་གནང་། རྒྱ་ནག་ནང་དུ་སྲིད་འཛིན་ཞི་ཅིན་ཕིང་གི་ལོ་ལྔ་ཚན་གྱི་དབང་ཆ་དུམ་བུ་གཅིག་མཇུག་བསྡུ་ནས་མ་འོངས་ལོ་ལྔ་ཡི་ཆེད་དུ་སྔར་ལྷག་དབང་ཆ་ཆེ་རུ་འགྲོ་ཉེན་ཆེ་བའི་ལོ་ལྔ་ཚན་གྱི་ཚོགས་ཆེན་ཞིག་རེས་གཟའ་ལྷག་པའི་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་འཚོགས་ཀྱི་ཡོད་པའི་དུས་སྐབས་དང་བསྟུན། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་ཆགས་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་དུ་རེས་གཟའ་མིག་དམར་ཉིན་འཁྱོངས་རིང་ལ་ས་གནས་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཨ་རིའི་ནུབ་རྒྱུད་ཚན་པ་བཅས་ཀྱི་གོ་སྒྲིག་འོག་བོད་མི་མི་ཉུང་བ་ཞིག་འདུ་འཛོམས་ཀྱིས་རྔམ་སྟོན་ངོ་རྒོལ་གནང་སོང་། སྐབས་དེར་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསམ་འཕེལ་རྡོ་རྗེ་ལགས་ཀྱིས་ངོ་རྒོལ་དང་འབྲེལ་བའི་སྐོར་ལ་གསུང་ཡག་ལ། ད་རེས་ཚོགས་འདུ་འདི་ནང་ལ་ཡང་བསྐྱར་ཞི་ཅིན་ཕིང་ཁོ་རང་ཡང་བསྐྱར་ལོ་ལྔ་འཁྱོལ་ཡག་གི་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད་རེད། ད་ཁོ་རང་འཁྱོལ་ཡག་དེ་ཡིན་ས་རེད། དེ་ཡིན་ནའི་ཁོ་རང་ལ་ད་དབང་ཆ་མང་པོ་ཞིག་ཁོ་རང་བསྡུ་སྒྲུབ་བྱེད་ཀྱི་ཡོད་ཙང་ང་ཚོ་འདི་ལ་ད་ཁོ་རང་གི་འདས་པའི་ལོ་ལྔ་དེ་ལ་ཁོ་རང་བོད་དང་རྒྱ་ནག་ནང་ལ་ཁོ་རང་སྲིད་ཇུས་སྤེལ་རྒྱུ་ཚང་མ་སྲིད་ཇུས་ཚང་མ་ངན་པ་དང་རྒྱ་ནག་དང་བོད་གཉིས་ཀ་ལ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་བཙན་གནོན་དང་མང་པོ་ཅིག་གི་རྐྱེན་གྱིས་ད་ང་ཚོ་ཞི་ཅིན་ཕིང་གིས་ཡང་བསྐྱར་ལོ་ལྔ་དེ་ལོ་2022བར་དུ་ཟིན་གྱི་ཡོད་ཙང་འདི་ལ་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཞིག་ཐོག་ནས་ཁོ་རང་གི་སྲིད་ཇུས་དེ་གུ་ཡངས་གཏང་དགོས་ཡོད་ལབ་ཞུ་གི་ཡོད་ལ། རྔམ་སྟོན་ངོ་རྒོལ་སྐབས་སུ་ཨ་རིའི་ནུབ་རྒྱུད་ཚན་པའི་སློབ་ཕྲུག་བོད་རང་བཙན་ཚོགས་པའི་ངོས་ནས་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས། བོད་ཀྱི་བླ་རུང་སྒར་ཆོས་སྒར་གཏོར་བཤིག་བཏང་ནས་ཞི་ཅིན་ཕིང་གི་ལོ་ལྔ་ཡི་སྲིད་འཛིན་གྱི་དུས་སྐབས་དེའི་རིང་ལ་གྲྭ་བཙུན་གྱི་གྲངས་འབོར་ལ་ཚོད་འཛིན་བྱེད་བཞིན་པ་དང་། བོད་ཀྱི་ཆབ་སྲིད་བཙོན་པ་མང་པོ་བཙོན་ཁང་དུ་རྐྱེན་འདས་སོང་བ་སོགས་ལོ་རྒྱུས་ངོ་སྤྲོད་དང་སྦྲགས། འཛམ་གླིང་གི་དཔོན་རིགས་རྣམས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་རྒྱབ་སྐྱོར་གནང་ནས། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས། གང་ཡིན་ཟེར་ན་ད་ལྟ་ད་མི་མང་ཚང་མ་མཁྱེན་གྱི་ཡོད་རེད། རྒྱ་ནག་ལ་ད་ལྟ་ཚོགས་འདུ་ཆེན་པོ་ཞིག་ཚོགས་བསྡད་ཡོད་རེད། ད་ཨ་ནི་ཞི་ཅིན་ཕིང་ལོ་ལྔ་ནང་ལོགས་ལ་ཚོགས་གཙོ་ཆགས་ཡིན་པ་ཙམ་ད་འདི་རྗེས་ལ་བོད་ནང་ལོགས་ལ་སྐུ་ལུས་མེ་སྲེག་བཏང་མཁན་མང་ང་ཆགས་ཡོད་རེད། ཨ་ནི་ཁ་ས་རྒྱ་མིའི་གཞུང་འོག་ལ་བོད་པ་ཚོ་སྡུག་པོ་མང་ང་མྱངས་ཡོད་རེད། ཨ་ནི་འོ་འདི་བཞིན་ད་ང་ཚོ་མི་མང་ཚང་མ་ད་ང་ཚོ་སྤྱི་ཚོགས་ལ་ད་དོ་སྣང་མང་སྤྲད་ཡག་གི་དེ་ཕྱིན་ནས་ང་ཚོ་དེ་རིང་སྐད་འབོད་རྒྱབ་པ་ལེན་ཡིན། ཡང་རེས་གཟའ་མིག་དམར་ཉིན་གྱི་ལས་འགུལ་དེའི་ཆེད་དུ། སན་ཧྥ་རན་སིས་ཀོ་ཉེ་ཁུལ་མཚོ་འགྲམ་གྱི་ས་ཁུལ་སྦར་ཀི་ལི་གྲོང་ཁྱེར་ནས་བོད་མི་བསྟན་པ་འཇམ་དབྱངས་ལགས་ནས་རྐང་འཁོར་སྐོར་སྐྱོད་གནང་སྟེ། རྒྱ་ནག་གཞུང་ཚབ་ཁང་བར་དུ་འབྱོར་ཡོད་པ་དང་། ཁོང་གི་ངོས་ནས་2013ནས་བཟུང་ད་བར་དུ་ལྷག་དཀར་ནམ་ཡིན་ལ། དབུ་མའི་ལམ་གྱི་གོ་རྟོགས་ཁྱབ་སྤེལ་གྱི་ལས་འགུལ་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། 2013ནས་ཕྱིན་ནས་ད་ལྟ་བར་དུ་ལྷག་དཀར་ཡ་བོད་དོན་དོན་དག་ལ་ལས་འགུལ་སྤེལ་བསྡད་པ་ཡིན། གཙོ་བོ་མི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་བོད་མིའི་སྒྲིག་འཛུགས་དང་མཐུན་པའི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་དང་། ད་རེས་དེ་ཡོང་དགོས་ཡ་གཙོ་བོ་དེ་ནི་བོད་ནང་ལ་ཨ་ནི་སྣང་སྣང་ཤུགས་ཤུགས་ཀྱི་དང་དེ་ཞི་ཅིན་ཕིང་གི་ལོ་ལྔ་ཕྱིན་ད་ལྟ་བར་དུ་གྲུབ་འབྲས་ཅི་ཡང་བཟང་ཕྱོགས་ཀྱི་རྣམ་པ་ཅི་ཡང་མེད་པ་ལྟར་དེ་གི་ ད་ལས་འགུལ་བྱེད་ག་འདུག་སེ་ཡོང་པ་ཡིན། ངོ་རྒོལ་འདི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་སྙན་སྒྲོན་ཞུ་གི་ཡོད། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་བདེ་བར་གཤེགས་པ་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གནང་བའི་སྐོར་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྤེལ་བའི་གནས་ཚུལ་འདི་གཟིགས་རོགས་གནང་། སྔ་འགྱུར་རྙིང་མའི་དབུ་ཁྲིད་བདེ་བར་གཤེགས་པ་སྟག་ལུང་རྩེ་དྲུང་རིན་པོ་ཆེ་མཆོག་གི་སྐུ་གདུང་། དེ་རིང་སྤྱི་ཟླ་10པ་གི་ཚེས་པ་19་གི་ཉི་མ་འདི་ག་ཤིམ་ལ་ས་གནས་ཀྱི་རྡོ་རྗེ་བྲག་དགོན་པ་གི་ནང་ནས་ཞུགས་འབུལ་གནང་སོང་། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་སྤྱི་ལོ་2015་ཟླ་བ་12པ་གི་ཚེས་པ་23་ཉིན་གྱི་ཐོ་རངས་རྒྱ་གར་རྡོ་རྗེ་གདན་དུ་དགོངས་པ་གཞན་དོན་ལ་ཕེབས་ཡོད་ན་ཡང་། ཁོང་གི་སྐུ་གདུང་རིན་པོ་ཆེ་རྗེས་འཇུག་གདུལ་བྱ་རྣམས་ཀྱི་དད་རྟེན་དུ་ཡུན་རིང་བཞག་སྟེ། ད་ཆ་སྤྱི་ལོ་2017་ཟླ་བ་10པ་གི་ཚེས་པ་19་ཉིན་གྱི་སྔ་དྲོར། རྒྱ་གར་ཤིམ་ལ་ས་གནས་རྡོ་རྗེ་བྲག་དགོན་པ་གི་ནང་ཞུགས་འབུལ་གནང་སོང་བར། སྔ་འགྱུར་གྱི་བླ་ཆེན་ཁག་ཅིག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་སོགས་ཕེབས་ཏེ། སྐྱབས་རྗེ་རིན་པོ་ཆེ་གི་བུ་སློབ་གདུལ་བྱ་མི་རིགས་སྣ་ཚོགས་འདུས་ཡོད་པ་ཚོས་དད་གདུང་དྲག་པོ་དང་བཅས། ཤར་ཕྱོགས་ལ་རྡོ་རྗེ་སློབ་དཔོན་ནམ་མཁའི་སྙིང་པོ་རིན་པོ་ཆེ་སོགས་དང་། ལྷོ་ཕྱོགས་ལ་རྡོ་རྗེ་སློབ་དཔོན་སྨིན་གླིང་མཁན་ཆེན་རིན་པོ་ཆེ་སོགས། ནུབ་ཕྱོགས་ལ་རྡོ་རྗེ་སློབ་དཔོན་བྱང་ཁང་མཁན་སྤྲུལ་རིན་པོ་ཆེ་སོགས་དང་། བྱང་ཕྱོགས་ལ་རྡོ་རྗེ་སློབ་དཔོན་གཏེར་མགོན་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་སོགས་ཀྱིས་གནང་སྟེ། སྟག་ལུང་རྩེ་སྤྲུལ་རིན་པོ་ཆེ་གི་སྐུ་གདུང་ཞུགས་འབུལ་སྦྱིན་སྲེག་གནང་སོང་། སྐུ་གདུང་ཞུགས་འབུལ་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་གསུང་འཕྲིན་ཕེབས་ཡོད་པ། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་ནས་ལྗགས་ཀློག་གནང་དོན། ཞིང་གཤེགས་དམ་པ་ཁོང་ཉིད་སྐུ་འཚོ་བཞུགས་ཀྱི་རིང་དུ་ཡང་བོད་བསྟན་སྲིད་ལ་ཐུགས་ཁུར་ཆེ་ཞིང་། ངོས་ཀྱིས་བསྟན་སྲིད་སླད་འཕྲལ་ཕུགས་ཀྱི་ཞུ་སྒོ་གང་ལ་ཡང་རྩིས་པོ་ཆེ་སེམས་ཁུར་མཛད་པའི་ཚུལ་སོགས་རྗེས་སུ་དྲན་བཞིན་བདེ་བར་གཤེགས་པ་ཁོང་གིས་བསྟན་འགྲོའི་དོན་དུ་ཐུགས་བསྐྱེད་གང་མཛད་ལྷུན་གྱིས་འགྲུབ་པའི་མཆོག་གསུམ་ལ་གསོལ་འདེབས་དང་སྨོན་ལམ་ཆེ་འདེབས་ཀྱི་རྗེས། རྗེས་འཇུག་ཤུལ་ལུས་ཡོངས་ནས་ཀྱང་བླ་མའི་དགོངས་རྫོགས་ཀྱི་གཙོ་བོ་རྒྱལ་བསྟན་བཤད་སྒྲུབ་ཀྱི་ཚུལ་བཞིན་འཛིན་པ་དང་སྐྱེ་བྱེད་འགྲོ་དོན་དུ་གཞོལ་བ་ཉིད་ཡིན་པས་དེ་དག་ཡིད་འཇགས་འཚལ། ཤཱཀྱའི་རྒྱལ་མོ་ཆོས་མོ་ཏཱ་ལའི་བླ་མས། ཡང་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་གནང་སྟེ་སྐུ་གདུང་ཞུགས་འབུལ་གྱི་སྟེང་ཕེབས་དོན་སྐོར། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ཀྱིས་གསུངས་དོན། ད་ལྟ་སྔ་འགྱུར་རྙིང་མའི་གི་དབུ་འཛིན་སྐྱབས་རྗེ་བདེ་བར་གཤེགས་པ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ད་དགོངས་པ་གཞན་དོན་གཤེགས་ནས་ལོ་གཅིག་ལྷག་འགྲོ་གི་ཡོད་རེད། ཡིན་ནའི་འདིའི་སྐུ་གདུང་རིལ་བུ་བྱས་བྱས་ད་ལྟ་བར་དུ་ཉར་བྱས་བཞུགས་བྱས་ནས་ཨ་ནི་ད་རེས་དེ་གཞི་ནས་ད་ཞུགས་འབུལ་གནང་གི་ཡོད་རེད། ཨ་ནི་བླ་ཆེན་རྣམ་པ་དང་དེའི་ནང་ནས་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དེ་འདྲའི་སྐུ་གདུང་ཞུགས་འབུལ་དང་ཁྲི་འདོན་མཛད་སྒོ་དང་དེ་གའི་ཚང་མ་ལོག་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་བཀའ་བློན་དངོས་སུ་ཁོ་རང་ངོ་བཅར་ཞུ་ཡག་དང་གུས་འདུད་ཞུ་ཡག་གི་ལུགས་སྲོལ་འདུག་སེ་ཡོད་རེད། འདིའི་ཐོག་ཅིག་དེ་རིང་འདི་བཅར་བ་ཞིག་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་འགྲེལ་བརྗོད་གནང་རྒྱུར། སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གཞུང་འབྲེལ་བཅར་དགོས་པ་དེ། ང་ཚོ་ད་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་འབྱོར་བ་ལས་ཐོག་ནས་དགོངས་པ་རྫོགས་པ་དང་ནི་སྐུ་གདུང་ཞུགས་འབུལ་བྱས་ལ་ནམ་རྒྱུན་བཅར་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་གཞིར་བཟུང་གི་ཐོག་ནས་དེ་རིང་ང་ད་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་ནི་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ད་དགོངས་པ་རྫོགས་ནས་ལོ་གཅིག་ལྷག་དེ་འགྲོ་གི་ཡོད་རེད། ཡིན་ན་ད་སྐུ་གདུང་ཞུགས་འབུལ་དེ་ད་ལྟ་བར་དུ་ལྷག་དེར་བརྟེན་ཏེ་དེ་རིང་ཆེད་མངགས་དེའི་ཆེད་དུ་ང་ཚོ་ཚུར་བཅར་རྒྱུ་ཅིག་རེད། དེ་ལ་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་དྲུག་པ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་ནི། སྤྱི་ལོ་1926་ལོར་བོད་དབུས་ལྷོ་ཁ་ཡར་འབྲོག་སྣ་དཀར་རྩེ་གི་ཕུན་སྐྱིད་ཀྱི་ཁྱིམ་དུ་འཁྲུངས་པ་དང་། རྡོ་བྲག་རིག་འཛིན་ཆེན་པོ་སྐུ་ཕྲེང་དགུ་པ་ནས་ཁོང་སྟག་ལུང་རྩེ་སྤྲུལ་སྐུ་ཕྲེང་གསུམ་པ་ལ་ངོས་འཛིན་གནང་བ་དང་། སྤྱི་ལོ་2012་ལོ་ནས་བཟུང་སྔ་འགྱུར་རྙིང་མའི་དབུ་ཁྲིད་ཀྱི་མཚན་གནས་བཞེས་གནང་མཛད་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཤིམ་ལ་ས་གནས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཉེ་ཆར་རེས་གཟའ་ཕུར་བུའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཡེ་ཤུའི་ལྷ་ཁང་དུ་རྒྱ་ནག་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལིའུ་ཞའོ་པའོ་འདས་གྲོངས་ཕྱིན་ནས་དུས་ཡུན་ཉི་མ་100་འཁོར་བའི་དྲན་གསོའི་ཉིན་མོར། དམ་པ་ཁོང་དང་ཁོང་གི་སྐུ་ཟླ་ལིའུ་ཞའོ་གཉིས་ཀྱི་སྐུ་ཚེའི་ལོ་རྒྱུས། དེ་བཞིན་ཁོང་གཉིས་ཀྱི་མཛད་རྗེས་ལ་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་གནང་འདུག་ལིའུ་ཞའོ་པའོ་དམ་པ་ཁོང་དང་ཁོང་གི་སྐུ་ཟླ་གཉིས་ཀྱི་རྗེས་དྲན་མཛད་སྒོ་དེར་ཆེད་མངགས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་དེ་གསུང་འཕྲིན་ཞིག་ཀྱང་སྩལ་གནང་ཡོད་པ་དེའི་ནང་དུ། So as a elder Nobel laureate, it is my duty ལིའུ་ཞའོ་པའོ་ཡི་རྗེས་འཛིན་པ་རྣམས་ཀྱིས་ཁོང་གི་ལྟ་གྲུབ་འཛིན་སྐྱོང་དར་སྤེལ་གཏང་དགོས་པ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལིའུ་ཞའོ་པའོ་དམ་པ་དེ་ཉིད་ལ་ཐུགས་སྨོན་སྩལ་གནང་ནས། ཁོང་གི་མང་གཙོའི་ལྟ་གྲུབ་ཐད་དྲང་ཚུགས་ལྡན་པའི་ལངས་ཕྱོགས་ལ་བསྔགས་བརྗོད་ཀྱང་གནང་ཡོད་པ་མ་ཟད། ད་ལྟ་ཁོང་གསོན་པོར་འཚོ་བཞུགས་མེད་ཀྱང་། ཁོང་གི་རྣམ་ཤེས་ང་ཚོའི་མཉམ་དུ་ ཡོད་ལ། མུ་མཐུད་ནས་གནས་རྒྱུ་དང་། ཁོང་གི་བཟང་སྤྱོད་ཀྱི་ལངས་ཕྱོགས་དེ་མུ་མཐུད་ནས་ལག་བསྟར་བྱ་རྒྱུ་ནི་ང་ཚོའི་འོས་འགན་ཡིན་པ་བཀའ་སློབ་སྩལ་གནང་འདུག་ལ། སྐུ་ཞབས་ལིའུ་ཞའོ་པའོ་ལགས་དང་ཁོང་གི་སྐུ་ཟླ་ལིའུ་ཞང་གཉིས་རྗེས་དྲན་གྱི་མཛད་སྒོ་དེར་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་སོགས་མཛད་སྒོ་དེར་ཕེབས་གནང་འདུག། རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་རྩ་མེད་བཏང་དང་གཏོང་བཞིན་པའི་སྐོར་གྱི་པར་སྐྲུན་བྱས་པའི་ཐབས་ཤེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། དེའི་ཐོག་གི་ཞིབ་ཕྲའི་གནས་ཚུལ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་10་པའི་ཚེས་16་ཉིན་གྱི་དགོང་དྲོར་རྒྱ་གར་གྱི་རྒྱལ་ས་ལྡི་ལི་ཟེར་བའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཕྱོགས་སྒྲིག་གནང་བའི་བོད་ནང་གི་རིག་གཞུང་རྩ་བརླག་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོའི་སྟེང་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་ལྕམ་མི་ན་ཁི་ཤི་དང་། ཕྱི་འབྲེལ་མི་སྣ་ཁེན་ཝན་སི་བྷ་ལ། ཨ་རིའི་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་རྒྱ་རིགས་དགེ་རྒན་ཆེན་མོ་མིན་ཤ། རྒྱ་གར་དབུས་གཞུང་གི་བློན་ཆེན་ལྷན་ཁང་གི་དྲུང་ཆེ་ཟུར་པ་ཅཱ་ཡ་ཏེ་བ་སོགས་ཆེད་ཕེབས་གནང་སྟེ། བོད་ཀྱི་གནད་དོན་ཞེས་པའི་བརྗོད་གཞིའི་ཐོག་ཏུ་གསུང་བཤད་གནང་ཡོད་པ་རེད། དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན་དུ། བོད་ནང་གི་རིག་གཞུང་རྩ་བརླག་ཞེས་པའི་སྙན་ཐོ་འདི་ནི་བོད་རང་ཉིད་ཀྱི་བདེན་དཔང་དང་། བོད་དང་རྒྱ་ནག་ཕྱི་རྒྱལ་གྱི་མཁས་དབང་དག་གིས་བྲིས་པའི་རྩོམ་ཡིག་དང་། རྒྱལ་སྤྱིའི་ཁྲིམས་བཤེར་ལྷན་ཁང་གི་སྙན་ཐོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཁག། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རིམ་བྱོན་གྱིས་སྤེལ་བའི་བོད་ཀྱི་རིག་གཞུང་གི་ཚོགས་སྡེ་དང་གོམས་སྲོལ་གྱི་རྩ་བ་གཏོར་བཤིག་གཏོང་བར་ཐེ་ཇུས་བྱེད་པའི་སྲིད་བྱུས་དག་གཞིར་བཟུང་བྱས་པ་དང་། བོད་ནང་གི་རིག་གཞུང་རྩ་བརླག་ཞེས་པའི་ནང་དོན་ནི་རྒྱ་ནག་གི་སྲིད་བྱུས་རབ་དང་རིམ་པ་གཏན་འབེབས་བྱས་ཏེ། བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག། མི་རིགས་ཀྱི་བསམ་བློ། ཆོས་ལུགས་དང་དཔལ་འབྱོར་ཡར་རྒྱས། མི་སྒེར་གྱི་བདེ་འཇགས་དང་རང་དབང་། འཕྲོད་བསྟེན་དང་ཆེ་མཐོང་། རང་ཉིད་འཚོ་གནས་སོགས་ལ་གཏོར་བཤིག་བཏང་སྟེ། རིམ་གྱིས་མི་རིགས་རྩ་མེད་དུ་གཏོང་བའི་སྲིད་བྱུས་བཅས་ལ་གོ་དགོས་པ་སོགས་ཀྱི་སྐོར་ལ་གསུངས་ཏེ། Now, the term genocide, I think geno in, you know, Greek meant race or tribe, and cide means killing, the killing of race or tribe. དེ་བཞིན་དུ་རྒྱ་ནག་གི་དབང་འཛིན་པ་ཚོས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ལམ་ལུགས་དེ་རང་ཉིད་ཀྱི་ཆོས་བརྒྱུད་འཛིན་པའི་བླ་མའི་སྤྲུལ་སྐུ་ངོས་འཛིན་བྱེད་སྟངས་ཀྱི་ལམ་སྲོལ་ལ་དངོས་སུ་ཐེ་ཇུས་བྱེད་པར་མ་ཟད། སངས་རྒྱས་ཆོས་ལུགས་ལ་སློབ་གཉེར་གནང་སྟེ། རང་གི་ཆོས་བརྒྱུད་འཛིན་སྐྱོང་སྤེལ་གསུམ་བྱེད་པའི་བོད་ཀྱི་དགོན་སྡེ་ཁག་གི་ཤེས་ཡོན་སློབ་གསོའི་ལམ་ལུགས་རྣམས་ཁ་ཐོར་དུ་གཏོང་བཞིན་ཡོད་པ་རེད། དེ་ནས་ཁོང་གིས་མུ་མཐུད་དུ་གསུངས་དོན་ལ། སྤྱི་ལོ་དུས་རབས་7་པ་ནས་བཟུང་སྟེ་བོད་ཀྱི་མཁས་པ་དང་སློབ་དཔོན་ལོ་ཙཱ་བ་རྣམས་རྒྱ་གར་དུ་ཕེབས་ཏེ། སངས་རྒྱས་ཆོས་ལུགས་ལ་སློབ་གཉེར་གནང་སྟེ། ནང་ཆོས་ཀྱི་ལྟ་གྲུབ་ནི་བོད་ཁྱོན་ཡོངས་སུ་དར་སྤེལ་གནང་ཡོད་པའི་རིག་གཞུང་ནི་རྒྱ་ནག་གུང་ཁྲན་ཏང་གི་རིག་གནས་གསར་བརྗེའི་སྐབས་དང་དེའི་སྔོན་དུ་རྩ་མེད་དུ་བཟོས་ཟིན་པ་དང་། དེ་དག་གི་དངོས་ཡོད་གནས་ཚུལ་རྣམས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་ལ་ཕུལ་བའི་བོད་ནང་གི་བདེ་སྡུག་མཚོན་པའི་སྙན་ཞུ་ཡིག་འབྲུ་ཁྲི་ཚོ་7་ནང་གསལ་བོ་གསུངས་ཡོད་པ་སོགས་འགྲེལ་བརྗོད་གནང་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། ཕ་མ་གང་རུང་བོད་རིགས་ཡིན་པའི་བོད་པའི་ན་གཞོན་ཁག་ཅིག་ལྷན་འཛོམས་ཀྱི་ཚོགས་འདུ་ཐེངས་གསུམ་པ་དེ་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཡོད་པ་དེའི་སྐོར་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2017ཕྱི་ཟླ་10་པ་ཚེས་12་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡ་ས་གངས་སྐྱིད་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་པ་དང་མི་རིགས་འདྲེས་མ་ཡིན་པའི་གཞོན་སྐྱེས་ཁག་ཅིག་ལ་གཏམ་བཤད་སྐབས། Two knees are of བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ང་རང་སྒེར་གྱི་ལྟ་ཚུལ་ཐོག་ནས་ཁྱེད་རང་ཚོ་ལྟ་བུ་ནི་བོད་ཕྲུག་རང་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་སོང་། I accept them as Tibetans. སྲིད་སྐྱོང་མཆོག་གིས་ཁྱེད་རང་ཚོ་ཡི་ནང་ནས་སུ་ཞིག་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་འདོད་ཡོད་ཚེ་སྡོད་གནས་དང་ལས་ཀ་བཀོད་སྒྲིག་ཆ་ཚང་ཡོད། ཁྱེད་རང་ཚོ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་ཤིག་ཡིན་དུས། སེམས་པ་གུ་ཡངས་ཐོག་ནས་བོད་མིའི་སྒྲིག་འཛུགས་ནང་ཆ་ཤས་བླང་ཆོག་ཅེས་གསུངས་སོང་། ཡང་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་འདི་ང་རང་ཚོ་ཡི་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་ནས་བཙུགས་པ་ཞིག་ཡིན་པས་སྤོབས་པ་བྱེད་འོས་པ་ཞིག་དང་། མ་ཚད་འཛམ་བུ་གླིང་གི་ནང་སྐྱབས་བཅོལ་བ་ས་ཡ་60་ཙམ་ཡོད་པའི་ནང་སྐྱབས་བཅོལ་བོད་མིའི་སྒྲིག་འཛུགས་འདི་དྲག་ཤོས་དང་ཤུགས་རྐྱེན་ཆེ་ཤོས་དེ་ཆགས་ཡོད་ཅེས་གསུངས་སོང་། This administration essentially is an achievement and contribution made by our elder generation, our grandparents and parents. They worked so hard, dedicated themselves to build this administration. And it's something to be proud of. མཇུག་ཏུ་སྲིད་སྐྱོང་མཆོག་གིས་མ་འོངས་པར་ཁྱེད་རང་ཚོ་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་ལ་སློབ་སྦྱོང་བྱེད་འདོད་ཡོད་ཚེ། དཔེར་ན་རྒྱ་གར་ལྷོ་ཕྱོགས་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་ཡི་ནང་ཟླ་བ་6་རིང་རིན་མེད་ཀྱི་ནང་ཆོས་སློབ་སྦྱོང་བྱེད་ས་ཡོད་པས་མ་ཚད། རྡ་རམ་ས་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཡིག་སློབ་སྦྱོང་བྱེད་ས་ཡང་ཡོད་པ་རེད་ཅེས་གསུངས་སོང་། མི་རིགས་འདྲེས་མ་ཡིན་པའི་གཞོན་སྐྱེས་དེ་དག་ཉེ་ཆར་ཕྱི་ཚེས་9་ནས་13་བར་རྡ་རམ་ས་ལ་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་དུ་བོད་རིགས་འདྲེས་མ་ཡི་ཚོགས་འདུ་ཐེངས་གསུམ་པ་ཆེད་བཅར་གནང་ཡོད་ཅིང་། ཚོགས་འདུ་དེའི་ཐོག་འཛམ་གླིང་གི་རྒྱལ་ཁབ་ཁག་བརྒྱད་ནས་བོད་རིགས་འདྲེས་མ་ཡིན་པའི་ན་གཞོན་14་ཙམ་མཉམ་ཞུགས་གནང་ཡོད་པ་རེད། གཞོན་སྐྱེས་དེ་དག་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་འདུག་པས་མ་ཚད། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་སློབ་གྲྭ་སོགས་ལ་གཟིགས་སྐོར་ཡང་གནང་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཕེབས་པའི་བསོད་ནམས་བེ་ལིན་ལགས་ཀྱིས། Meeting the Dalai Lama was the most amazing experience of my life, and he said so many wise words to all of us. The thing that I remember the most is he told us we take Tibet wherever we go. So that was very meaningful to me. ཁོང་གིས་ཐེངས་འདིར་གོང་ས་མཆོག་མཇལ་བ་ནི། ང་ཡི་མི་ཚེ་ནང་སྐལ་བ་ཆེས་བཟང་ཤོས་དེ་ཡིན་བསམ་གྱི་འདུག། ཁོང་གིས་ང་ཚོ་ཚང་མ་ལ་ས་ཆ་གང་དུ་སོང་ཡང་བོད་དེ་མ་བརྗེད་པ་ཞིག་དགོས་པ་རེད་ཅེས་གསུངས་བྱུང་བས། བཀའ་སློབ་དེ་ནི་ང་ཡི་སེམས་ནང་ངེས་ཤོས་དང་རིན་ཐང་ཆེ་ཤོས་དེ་ཡིན་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་སོང་། ཚོགས་འདུ་དེའི་ཐོག་བོད་རིགས་འདྲེས་མ་ནང་ཁུལ་བར་ངོ་ཤེས་དང་བསམ་ཚུལ་བརྗེ་ལེན་དང་། ལྷག་པར་དུ་བོད་མི་ཡི་ངོ་བོ་གཅེས་སྲུང་དང་། བོད་དོན་འཐབ་རྩོད་ཐོག་ནུས་པ་མཉམ་སྤུངས་གནང་ཕྱོགས་སོགས་ཀྱི་ཐད་གོ་བསྡུར་སྦྱང་བཤད་གནང་ཡོད་འདུག། བོད་རིགས་འདྲེས་མ་ཡི་ཚོགས་འདུ་ཐེངས་དང་པོ་དེ་ཕྱི་ལོ་2014་ལོར་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འཚོགས་པ་དང་། ཚོགས་འདུ་གཉིས་པ་དེ་སུད་སིའི་གྲོང་ཁྱེར་ཛུ་རིག་ནང་འཚོགས་ནས། ཐེངས་འདིའི་བོད་རིགས་འདྲེས་མ་ཡི་ཚོགས་འདུ་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་མཆོག་རྒྱ་གར་དུ་ཆེས་མཐོའི་ཕྱི་འབྲེལ་གྱི་འཚམས་འདྲིར་མ་ཕེབས་གོང་དེར། ཁོང་གིས་ཕྱི་ཚེས་18་ཉིན་མོར་རྒྱ་ནག་དང་རྒྱལ་སྤྱིའི་འཕེལ་རིམ་གྱི་འབྲེལ་བ། ལྷོ་རྒྱ་མཚོའི་རྒྱ་ནག་གི་སྲིད་བྱུས། དེ་བཞིན་རྒྱ་ནག་གི་དཔལ་འབྱོར་སྲིད་བྱུས་སོགས་ཀྱི་ཐད་ལ་གསུང་བཤད་གནང་བའི་སྐབས། ཨ་རིས་རྒྱ་གར་དང་འབྲེལ་བ་དམ་ཟབ་ཏུ་གནང་བ་དང་དུས་མཚུངས་སུ། རྒྱ་ནག་དེ་ནི་འཛམ་གླིང་གི་བང་རིམ་ཉེན་ཚབས་ཅན་ཞིག་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་མ་ཟད། པ་ཀི་སི་ཐན་ཕྱོགས་ནས་འཇིགས་སྐུལ་རིང་ལུགས་ལ་རྡུང་རྡེག་གཏོང་རྒྱུ་དེ་ཤུགས་ཆེ་རུ་གཏོང་དགོས་ལུགས་སོགས་གསུངས་ཡོད་པ་རེད། དེར་བརྟེན་ནས་རེས་གཟའ་ཕུར་བུའི་ཉིན་མོ་ནས་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས། རྒྱ་ནག་ཕྱོགས་ནས་རྒྱལ་ཁབ་གཞན་དག་གི་ཁེ་ཕན་བློས་གཏོང་གི་མིན་ལ། རྒྱ་ནག་གི་ད་ལྟའི་ཐོབ་ཐང་ཡང་བློས་གཏོང་གི་མ་རེད། རྒྱ་ནག་ཕྱོགས་ནས་ཨ་རི་དང་རྒྱ་ནག་གི་ཡུན་རིང་གི་འབྲེལ་བ་འཕེལ་རྒྱས་གཏོང་རྒྱུར་ཤུགས་སྣོན་རྒྱག་རྒྱུ་དེ་ནི་ཨ་རི་དང་རྒྱ་ནག་གི་ཁེ་ཕན་ཙམ་དུ་མ་ཟད། ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ཁུལ་གྱི་ཡུལ་ཁག་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐུན་མོང་གི་ཁེ་ཕན་ཡང་རེད་ལ། ཨ་རི་ཕྱོགས་ནས་རྒྱ་ནག་ལ་ཕྱོགས་ལྷུང་གི་གཟིགས་སྟངས་དེ་རིགས་ལ་དོར་ནས། རྒྱ་ནག་དང་མཉམ་དུ་ཕན་ཚུན་མི་མཐུན་པའི་རིགས་འོས་འཚམ་གྱི་ཐག་གཅོད་གནང་རྒྱུའི་རེ་བ་ཡང་ཨ་རི་ལ་ཡོད་ལ། ཨ་རི་དང་རྒྱ་ནག་གི་འབྲེལ་བའི་འཕེལ་རྒྱས་ལ་སྲུང་སྐྱོབ་གནང་རོགས་ཟེར་ཨ་རིའི་ཕྱོགས་ལ་རེ་བ་ཡང་ཞུས་ཡོད་པའི་གནས་ཚུལ་བཀོད་པའི་ནང་བཀོད་བཞག། ཡང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་མྱོས་རྫས་འདྲ་མིན་ལོངས་སྤྱོད་བྱ་རྒྱུ་དེ་ཕྲུ་གུའི་མི་ཚེའི་མདུན་ལམ་ཐོག་ལ་གནོད་འཚེ་ཆེན་པོ་བཟོ་བཞིན་ཡོད་པའི་ཉེན་ཁ་ཡོད་པ་དེ་ནི་སྤྱི་ཚོགས་ནང་གླེང་སློང་གནང་བཞིན་པ་དང་། འགན་འཁུར་ཡོད་པའི་མི་སྣ་ཚོས་དེ་དག་འགོག་ཐབས་ཀྱི་ལས་འགུལ་སྣ་ཚོགས་སྤེལ་བཞིན་ཡོད་པའི་ཁོངས་ནས། ཕྱི་ཟླ་10་པའི་ཚེས་17་ཉིན་མོར་རྡ་རམ་ས་ལའི་ཁུལ་གྱི་སློབ་གྲྭ་ཁག་ཅིག་གི་སྐུ་ཚབ་ཚོར་མྱོས་རྫས་གོང་རིམ་གྱི་སྔོན་འགོག་གི་སྦྱོང་བརྡར་ཞིག་གནང་ཡོད་པའི་སྐོར། ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། སྐབས་དེར་ཀུན་ཕན་ལས་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཟབ་སྦྱོང་གོ་སྒྲིག་ཞུ་དགོས་དོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་འདི་འཛམ་གླིང་སྤྱི་ཡོངས་ནང་གི་གནས་སྟངས་ལ་བལྟས་པ་ཡིན་ན། གྲངས་འབོར་དེ་ཙམ་མིན་ཀྱང་། ང་ཚོའི་སྤྱི་ཚོགས་ཆུང་ཆུང་འདི་ལ་གཞིགས་ན་དཀའ་ངལ་ཞིག་ཆགས་ཡོད་སྟབས། དཀའ་ངལ་འདིའི་རིགས་ཡོད་མཁན་གཞོན་སྐྱེས་ཚོར་མཐོང་ཆུང་ཁྱད་གསོད་མ་ཡིན་པར་རོགས་སྐྱོར་བྱས་པའི་ཐོག་ནས་དཀའ་ངལ་སེལ་ཐབས་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་ངོ་སྤྲོད་གནང་བ་དང་སྦྲགས། འབྲེལ་ཡོད་ཚང་མས་ཕྱར་གྲུ་མཉམ་འདེགས་མ་གནང་བ་ཡིན་ན། མ་འོངས་པར་ཛ་དྲག་ཆགས་མ་སྲིད་པ་མ་རེད་ཅེས་ཁོང་གིས། དངོས་གནས་ཀྱི་ཡ་འདི་ལ་ཡ་དོ་སྣང་བྱས། འདི་ལ་བདག་སྐྱོང་བྱས། འདི་ལ་ཡ་སྨན་བཅོས་བྱས་དང་། འདི་ཡ་ཅིག་ཁ་སོ་རེད། དེ་འདྲའི་གི་དགོངས་གཞི་དེ་མེད་པ་བྱས། ག་ཚོད་མར་འབད་ཐུབ་ཐུབ་བྱས་ཏེ། ཨོ་དེ་འདྲའི་གི་དཀའ་ངལ་གསུམ་བཞི་ད་ཁ་ཤས་ཤིག་འདུག་སྟེ། དེ་འདྲའི་གི་ཐོག་ནས་དངོས་གནས་ཀྱི་ང་རང་ཚོ་ཁ་སོ་རེད། གཟབ་གཟབ་མ་བྱས་ན། ད་ལྟའི་དཀའ་ངལ་སྨྱོ་རྫས་དང་ངན་གོམས་ཀྱི་དཀའ་ངལ་ཡོད་བསྡད་པ་དེ། དེ་སྔོན་འགོག་དང་ཨ་ནི་དགོངས་པ་ཡག་པོ་བྱས་ནས་བཞེས་མ་ཐུབ་ན། མ་འོངས་པ་ལ་དཀའ་ངལ་ཆེན་པོ་ཅིག་ལ་འགྱུར་བ་མ་སྲིད་པ་རྩ་བ་ཉིད་ནས་རེད་མི་འདུག་ཟེར། ཡང་ཟབ་ཁྲིད་གནང་མཁན་སྨན་པ་ནོ་ར་སི་ཊི་ཕན་ལགས་ཀྱིས་གསུངས་དོན་ལ། Seeing them as དེ་ཡང་ཁོང་གིས་སྨྱོ་རྫས་རིགས་ལ་ལངས་ཤོར་ཡ་འདི་ལོ་ན་གཞོན་དུས་སྐྱིད་པོ་བྱུང་ན་བསམ་ནས་སྨྱོ་རྫས་བེད་སྤྱོད་བྱས་ནས་རིམ་པས་ལངས་ཤོར་བ་ཞིག་ཡིན་པ་དང་། དེ་ནི་སེམས་ནད་དང་གོམས་གཤིས་འདྲེས་མ་ཞིག་ཡིན་ཅིང་། དཀའ་ངལ་འདི་ནས་གྲོལ་བའི་ཐབས་ལམ་ཡག་ཤོས་དེ་བསམ་བློའི་སློབ་གསོ་རྒྱབ་ཡ་དེ་ཡིན་པ་དང་། དེ་འདྲའི་དཀའ་ངལ་ཡོད་མཁན་རིགས་ལ་སྤྱི་ཚོགས་ནས་མི་དེ་རྐུ་མ་རྒྱབ་མཁན་དང་སྐྱག་རྫུན་བཤད་མཁན། མི་སྡུག་ཅག་ཞིག་ཡིན་པ་ངོས་འཛིན་གྱིས་བལྟས་པ་ཡིན་ན་ཕན་ཐོགས་མེད་པ་དང་། དེའི་རིགས་ལ་བྱམས་སྙིང་རྗེ་དང་བསམ་བློའི་སློབ་གསོ་བརྒྱབ་ནས་བཅོས་ཐབས་བྱས་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། རྡ་ཤོད་བོད་ཁྱིམ་སློབ་གྲྭའི་མདུན་ལམ་སློབ་སྟོན་པ་སྐལ་བཟང་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཁོང་གི་སློབ་གྲྭའི་ནང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པའི་སློབ་ཕྲུག་ལྔ་ཐོན་ཡོད་པའི་ཁོངས་ནས། གསུམ་རོགས་པ་ཡག་པོ་མ་བྱུང་བའི་རྐྱེན་གྱིས་བྱུང་བ་ཞིག་ཡིན་པ་དང་། གཉིས་ནང་ལ་དཀའ་ངལ་ཡོད་པའི་གནས་སྟངས་འོག་ཆགས་པ་ཞིག་རེད་འདུག་ཅེས་ཁོང་གིས། ཕ་མ་ཁ་བྲལ་ཆགས། ཡ་བྱེད་མཁན་མེད། ཡང་ནས་ཡང་སློབ་གསོ་སྐྱོན་མཁན་མེད། འདི་འདྲའི་གི་ཨིན་ཇི་སྐད་མ་སོང་ན་family breakdown ལབ་འདུག། ནང་མི་ཁ་ཁ་ཆགས་ཡོད། ཨ་ནི་ཁོ་ལ་བདག་པོ་སྤྲད་མཁན་དེ་ཞེ་དྲག་མེད། བཟང་སྤྱོད་སློབ་གསོ་དེ་ཞེ་དྲག་མ་ཐེབས། འདི་འདྲའི་རྐྱེན་གྱིས་ཤོར་ཡ་འདི་འདྲའི་གནས་ཚུལ་གཅིག་དེ་ད་ལྟ་ནང་མི་ཡི་རྒྱབ་སྐྱོར་དེ་ཞེ་དྲག་མེད་པའི་རྐྱེན་འདི་འདྲ་གཅིག་ཆགས་བསྡད་ཡོད། འཕྲོད་བསྟེན་ལས་ཁང་གི་སྨྱོ་རྫས་ངན་གོམས་དང་གཉན་ནད་རེག་དུག་ཚན་པའི་འགན་འཛིན་བསྟན་འཛིན་བསོད་ནམས་ལགས་ཀྱིས། ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཡང་ད་འདི་སྨྱོ་རྫས་ངན་གོམས་ལབ་དེ་ཅིག་དཀའ་ངལ་ཛ་དྲག་པོ་ཅིག་ལ་བརྩི་བསྡད་ཡོད་རེད། གང་ཡིན་ཟེར་ན་དཀའ་ངལ་ཛ་དྲག་པོ་བརྩི་བ་མ་ཟད་དེ་ལ་ང་ཚོ་གི་འདི་ལ་དམིགས་བསལ་གྱི་ང་ཚོ་གི་སྡེ་ཚན་ལོགས་ཀ་ཅིག་བཟོས་བཞག་ཡོད་རེད། ཨ་ནི་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱིས་ད་དེ་ཅིག་དཀའ་ངལ་འདི་ལ་སེལ་ཡ་འདི་ལ་ང་ཚོ་གི་ལམ་འགྲོ་དུ་མ་སོང་ན་གཉིས་ཤིག་བཏོན་བཞག་ཡོད་རེད། ད་འགྲོ་ལམ་འགྲོ་གཉིས་ཡོད་རེད། སྔོན་འགོག་གི་ཐད་ལ་གོ་རྟོགས་སྤེལ་ཡ་བྱས། ཨ་ནི་ནད་པ་འདི་དཀའ་ངལ་མྱངས་དེ་གའི་ཁོ་རང་ཚོ་ལ་སྨན་བཅོས་ཀྱི་མཐུན་འགྱུར་བྱ་ཡ་ཞིག་རེད་བ། དེ་གའི་ང་ཚོ་དེ་གཉིས་ཐོག་ལ་ང་ཚོ་གང་ལྟར་ལས་ཀ་བྱས་དང་བྱེད་བཞིན་པ་རེད། ཀུན་ཕན་ལས་ཁང་ནས་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པའི་གཞོན་སྐྱེས་ཚོར་ལྟ་རྟོག་དང་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པའི་ཐོག་མ་འོངས་པར་རྡ་རམ་ས་ལའི་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཉེ་འཁྲིས་སུ་ནད་གསོ་ཁང་ཞིག་གསར་རྒྱག་ཞུས་ཡོད་པ་དེ་ཡང་རིང་མིན་སྒོ་འབྱེད་གནང་ཐུབ་པའི་རེ་བ་ཡོད་པའི་སྐོར་ཀུན་ཕན་ལས་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྷན་རྒྱས་རྣམ་པ་ཚོ། གཤམ་ལ་ང་ཚོའི་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་དུ་གཞས་པ་བསྟན་འཛིན་སྒྲོལ་སེང་ལགས་ཀྱིས་བཏང་གནང་པའི་ཆོལ་གསུམ་སྒོར་གཞས་ཞེས་པ་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། ཨ་མདོ།